A1 A2 སློབ་ཚན་12པ། དུམ་བུ་གཉིས་པ། Deuxième partie. Une sortie à la ville. གྲོང་ཁྱེར་ལ་འཆམ་འཆམ་ལ་འགྲོ་བ། ཀ་པ་དེ་ག་རེ་ལབ་ཀྱི་རེད། ང་གཉིས་གོམ་པ་བརྒྱབ་ནས་འགྲོ། On peut y aller à pied. ཡང་མིན་ན། On y va à pied. Y ཟེར་ན་དེ་ག་རེ་རེད། ང་ཚོ་སློབ་ཚན་སྔོན་མ་ནང་ལོགས་ལ། གྲོང་ཁྱེར་ལ་འགྲོ་དེ་གྲོང་ཁྱེར་དེ་ས་ཆ་གཅིག་རེད། བྱས་ཙང་ས་ཆ་དེ་དེ་མིང་ཡང་བསྐྱར་མ་ལབ་པའི་ཆེད་དུ་ཚབ་གཅིག་བེད་སྤྱོད་བྱེད་ཀྱི་རེད། Y aller. ཡང་མིན་ན། On peut y aller à pied. ཡང་མིན་ན། On y va à pied. དེ་ཁ་ཐུག་སྐད་སྒྱུར་བྱས་ན། མང་ཆེ་བ་ང་ཚོ་དེ་ཧྥ་རན་སིའི་ཐོག་ཁ་དེ། On peut. ང་ཚོ་ང་གཉིས་གོམ་པ་བརྒྱབ་ནས་འགྲོ་ཐུབ་ལབ་ཀྱི་རེད། ཧྥ་རན་སིའི་ཐོག་ལ་འགྲོ་ཐུབ་ཀྱི་རེད། On peut y aller à pied. རེད། ཐབས་ཤེས་གཅིག་འདི་ཡོད་རེད། དེ་ཁ་སྐད་ནང་ལོགས་ལ་མང་ཆེ་བ། On peut y aller à pied. ཡང་མིན་ན། On n'a qu'à y aller à pied. On n'a qu'à དེ་གལ་སྲིད་ཁྱེད་རང་ག་འདྲས་འགྲོ་ན་ཧ་གོ་མ་བྱུང་ན་ང་ལ་བསམ་ཚུལ་ཞིག་ཡོད། On n'a qu'à དེ་ལབ་ཀྱི་རེད། ང་ཚོ་ལ་ཐད་བྱས་ན་འགྲིག་གི་རེད། དོན་དག་ཡོད་རེད། ང་ཚོ་ལ་དེ་འདྲ་བྱས་ན། དེར་འགྲོ་ཡ། གོམ་པ་བརྒྱབ་ནས་ཁ་ཐུག་སྐད་སྒྱུར་བྱས་ན། On n'a qu'à y aller. འོ་བོད་ཀྱི་ཐོག་ལ་གཅིག་བྱས་ན། ལས་སླ་པོར་ལབ་ན། ང་གཉིས་གོམ་པ་བརྒྱབ་ནས་འགྲོ། ང་གཉིས་གོམ་པ་བརྒྱབ་ནས་འགྲོ་ན་ག་འདྲ་འདུག On n'a qu'à y aller à pied. དེ་དྲི་བ་རེད། On n'a qu'à དེ་མགྱོགས་པོ་ལབ་ན། Y a qu'à, y a qu'à y aller à pied. Y a qu'à y aller à pied. བྱས་ཙང་ཨི་གཉིས་ཀ་ལབ་ཀྱི་རེད། Y a qu'à y aller à pied. ཡང་མིན་ན། On y va à pied. དེ་ཁ་ཐུག་སྐད་སྒྱུར་བྱས། གོམ་པ་བརྒྱབ་ནས་འགྲོ། གོམ་པ་བརྒྱབ་ནས་འགྲོ་གིན་གདའ། On a qu'à ཡང་མིན་ན། On n'a qu'à. ཐབས་ལམ་གཅིག་ལབ་ན་ག་རེ་ག་རེ་དོན་དག་ཡོད་རེད། ནི་ལན་དུ་མ་རེད། འདི་འདྲས་ཕྱིན་ན་ཐག་རིང་དྲགས་ཀྱི་རེད། འོ་དེ་ཧྥ་རན་སིའི་ཐོག་ལ་ག་འདྲས་ལབ་དགོས་རེད། Oh non. མ་རེད། C'est trop loin. ཐག་རིང་དྲགས། ཐག་རིང་པོ་མང་དྲགས། Pour ལབ་ན་ནི་ཆེད་དུ། Y aller དེར་འགྲོ་བའི་ཆེད་དུ། Comme ça ལབ་ན་ནི་དེ་འདྲས་དེ་འདྲས། བྱས་ཙང། Oh non, c'est trop loin pour y aller comme ça. བསམ་བློ་དེ་ག་རེ་རེད། གོམ་པ་བརྒྱབ་ནས་འགྲོ་ན་ཐག་རིང་དྲགས་རེད་ཟེར། མ་རེད། འདི་འདྲས་ཕྱིན་ན་ཐག་རིང་དྲགས་ཀྱི་རེད། རིང་དྲགས་ཆགས་ཀྱི་རེད། Oh non, c'est trop loin pour ça. C'est trop loin pour y aller comme ça. ཡང་མིན་ན། C'est trop loin pour ça. དེའི་ཆེད་དུ་ཐག་རིང་དྲགས་རེད། མ་རེད། ང་ཚོ་འགྲོ་གི་མ་རེད། དེ་འདྲ་ལབ། ལས་སླ་པོ་ལབ་ན། Oh non, c'est trop loin. ཐག་རིང་དྲགས་རེད། དེ་འདྲ་མ་འགྲོ། Oh non, à pied, ça sera trop long. À pied, ça sera trop long ལབ་ན་ནི། མ་རེད། རྐང་ཐང་ལ་སོང་ན་དུས་ཚོད་རིང་དྲགས་སོང་།